དངོས་གནས་ཅིག་རང་དོན་ཡིན་ནའི་རེད། སྤྱི་དོན་ཡིན་ནའི་རེད། གང་ལྟར་ད་གཞན་དོན་སྤྱི་བྱེ་བྲག་གི་ད་གཞན་དོན་དཔེ་རྒྱ་ཆེན་པོ་ཅིག་གི་ད་སྒྲུབ་ཐུབ་ཡག་གི་ཁྱེད་རང་ཚོ་གོ་སྐབས་ཡོད་རེད་ལ་ཆ་རྐྱེན་ཡོད་རེད། ད་གཙོ་བོ་གཙོ་བོ་སྙིང་སྟོབས་ཅིག་སོ་སོ་སོ་ཅིག་སེམས་ཀྱི་སྤོབས་པ་བྱས་ཏེ་གལ་ཆེན་པོ་ཞིག་རེད། སྤོབས་པ་དང་ང་རྒྱལ་ཁ་ཁ་རེད། ང་རྒྱལ་ཟེར་ལབ་ནི་ཡང་ཅིག་གི་རྒྱུ་མཚན་ཡང་དག་པ་ཡིན་མིན་དུ་མ་ལྟོས་པའི་ཅིག་ང་ཞེ་པོ་ཅིག་ཡིན་བསམ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། བླུན་པོ་མཁས་པའི་ང་རྒྱལ་ཅན། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། དེང་འདི་བླུན་པོ་བྱས། ཡིན་ནའི་པའི་མཁས་པ་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་ཡོད་བསྡད་པ་ད་དེ་ཚོ་གྲས་ཀྱི་ཕུང་ཡག་རེད་མ་གཏོགས་ཡོང་ཡག་གང་ཡང་ཡོད་མ་རེད། སྤོབས་པ་ཟེར་ཡག་དེ་རྒྱུ་མཚན་ལྡན་པ། གང་ལྟར་པའི་དངོས་གནས་དྲང་གནས་ཀྱི་གཅིག་གི་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་ཅིག་གི་དམིགས་ཡུལ་ལ་བཞག་ནས་ད་སོ་སོ་གོ་སྐབས་དེ་འདྲ་ཅིག་ཡོད། ད་དེ་འདྲ་ཡིན་དུས་ད་ཨ་ནི་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་པ་ཡིན་ན་ད་རེས་མི་ལུས་ཐོབ། ཨ་ནི་ཆོས་ལྡན་གྱི་ཞིང་ལ་སྐྱེས། ཕྱི་ནང་གི་མཐུན་རྐྱེན་འཛོམས། ཨ་ནི་རང་དབང་ཡོད་བསྡད་པ་ད་དེ་འདྲ་ཅིག་གི་གོ་སྐབས་དེ་ད་ད་རེས་མ་བྱས་ན་ད་རེས་མ་བྱས་ན་ད་ག་དུས་འགྲུབ་བསམ་པ་ཅིག་གི་སྙིང་སྟོབས་སྐྱེས་ནས། ཨ་ནི་ང་རང་ཚོ་ཕྱོགས་གཅིག་ནས་མི། ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ད་སྐྱེས་པའི་ད་མི། སོ་སོའི་ལུས་པོ་གངས་ཅན་གྱི་ལྗོངས་ལ་སྐྱེས་མེད་ན་ཡང་ཕ་མ་ཚོ་བྱས་ནས་གང་ལྟར་གངས་ཅན་པའི་ད་རིགས་རྒྱུད་ཆགས་བྱས་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་ནང་དུ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་ཞབས་འདེགས་སྒྲུབ་མཁན་ད་བོད་གངས་ཅན་པ་ཚོ་ད་ཤུགས་ཆེ་ཤོས་རེད་ཤག་འཇམ་དབྱངས་རྣམ་གསུམ་གྱིས་མཚོན་པའི་ཨ་ནི་ཀློང་ཆེན་རབ་འབྱམས་པ། སྔོན་ལ་ས་པཎྜི་ཏ། དེ་ནས་ཀློང་ཆེན་རབ་འབྱམས་པ། དེ་ནས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། དེ་གསུམ་པོ་དེ་ལ་འཇམ་དབྱངས་རྣམ་གསུམ་ཞེས་ཟེར་གྱི་འདུག་ག་ཨ་ནི་རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་གསུངས་པ་ནང་བཞིན་རེད། དེ་དང་དེས་མཚོན་པའི་དངོས་གནས་དྲང་གནས་ཀྱི་དཔེ་གངས་ཅན་པ་རྩམ་པ་ཟ་མཁན་གྱི་ནང་ལ་དངོས་གནས་དྲང་གནས་ཀྱི་ད་མཁས་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། བཀའ་འགྱུར་དེའི་དགོངས་འགྲེལ་བསྟན་འགྱུར་དེ་ཡི་དེ་གི་ད་འགྲེལ་པ། དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་འགྲེལ་པ་ཡག་པོ་འདུག་ག་དངོས་གནས་བོད་གངས་ཅན་པའི་ད་ལོ་སྟོང་ཕྲག་གི་རིང་གི་ཅིག་བསམ་བློའི་རྣམ་དཔྱོད་ཡོད་པ་དེ་དེ་ཆ་ཚང་སངས་རྒྱས་པའི་ལྟ་གྲུབ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ད་གའི་སྒང་ལ་ད་འབྲི་རེ་བཟོ་རུ་ཅིག་རེད། ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་གངས་ཅན་པའི་ཀླད་པ་དེ་མི་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཤེས་སོང་ང་།